མཛའ་བརྩེ་ལྡན་པའི་གཟིགས་མོ་བ་ལྷན་རྒྱས་ཚོ། དེ་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོ་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ལུས་ལ་ན་ཚ་མེད་པར་ཤོག་མི་ལ་ཚེ་ཡི་བཀྲ་ཤིས་ཤོག་ནོར་ལ་གཡང་གི་བཀྲ་ཤིས་ཤོག་ཟས་ལ་བཅུད་ཀྱི་བཀྲ་ཤིས་ཤོག་བཀྲ་ཤིས་སྐལ་བཟང་ཡོང་བར་ཤོག་ཡ། ད་དེ་རིང་བཀྲ་ཤིས་བསམ་འགྲུབ་ཀྱི་ཉི་མ། བདེ་ལེགས་མཇུག་འགྲུབ་ཀྱི་ཉི་མ། 13་དོན་འགྲུབ་ཀྱི་ཉི་མ། མི་ལ་ཚེ་འགྲུབ་ཀྱི་ཉི་མ། རྒྱུ་ལ་གཡང་འགྲུབ་ཀྱི་ཉི་མ། བྱ་བ་ཀུན་འགྲུབ་ཀྱི་ཉི་མ། དམ་པའི་ཆོས་འགྲུབ་ཀྱི་ཉི་མ། སྒྲུབ་ན་ལེགས་འགྲུབ་ཀྱི་ཉི་མ། མ་སྒྲུབ་ལྷུན་གྲུབ་ཀྱི་ཉི་མ། བོད་རབ་གནས་ལྕགས་མོ་གླང་གི་ལོའི་ལོ་སར་ལ། གངས་རིའི་ར་བ་དཀར་པོའི་ཕྱི་ནང་ན་བཞུགས་པའི་བོད་ཆོལ་གསུམ་ཕུ་ནུ་མིང་སྲིང་ནང་མི་སྤུན་ཟླ། སྐྱིད་ན་སྐྱ་ཀ་ཁྲ་མོ་ཆ་མཉམ་པ། སྡུག་ན་ཕོ་རོག་ནག་པོ་མདོག་མཉམ་པ། སྐྱིད་སྡུག་ལས་དབང་རི་མོ་བཀྲ་མཉམ་པ་ཐམས་ཅད་ལ། ལོ་སར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ལོ་སར་བཟང་། ཡ། བཀྲ་ཤིས་གནམ་གྱི་རྩེ་མོ་ལ། གཡང་ཆགས་མེ་ཏོག་དཀར་པོ་བཞད། ཕ་སྐད་འོད་ཀྱི་ཞགས་པ་འདི། ལོ་ངོ་སྟོང་གི་ལོ་རྒྱུས་ཡོད། ཐུ་མིའི་ཕྱག་རྒྱུན་དཀར་པོ་ལས། མ་ཎི་སྟོང་གི་ཡིག་དྲུག་བྱུང་། བྲག་བརྐོས་རྡོ་རིང་དེ་ནས་ཆད། བཙན་པོའི་རུས་པ་དེ་ནས་བྱུང་། དེང་གི་གཞོན་ནུ་ཕ་སྐད་སྦྱོང་། ཡ་རབས་གཤིས་ལུགས་དེ་ནས་ཤེས། རིགས་ཞེན་དཀར་པོ་དེ་ནས་བྱུང་། ལ་རྒྱའི་མེ་ཏོག་དེ་ནས་བཞད། རིག་གཞུང་དར་སྤེལ་དེ་ནས་གཏོང་། ཡ། དུས་དེ་རིང་གནམ་ལོ་གསར་པ་རེད། ལོ་རྙིང་པ་ཕར་ལ་སྐྱེལ་རྒྱུ་རེད། ལྟས་ངན་པ་བྱུང་བ་སྔོན་གྱི་ལས། ནད་བར་ཆད་ཡོང་བ་སེམས་ཀྱི་རྒྱུ། རང་ཕ་མེས་མ་བྱེད་གཞོན་ནུ་ཚོ། དགྲ་རྒྱ་ནག་ཡིན་པ་བརྗེད་མི་ཉན། ཕ་ཨ་ཕ་གསོད་མཁན་བསྟན་དགྲ་འདི། བོད་ཁ་བ་ཅན་གྱི་སེམས་སུ་ཟུངས། ཡུལ་གངས་ཅན་ལྗོངས་ཀྱི་ཞིང་ཁམས་ན། ཤ་རུས་པ་གཅིག་གི་སྤུན་ཟླ་ཡོད། བོད་ལ་རྒྱ་སྲུང་མཁན་དཔའ་བོ་ཡོད། དུས་དེ་རིང་གསོན་པ་གང་གི་ཆེད། བོད་ཁ་བ་ཅན་གྱི་རིག་གཞུང་འདི། བོད་མི་རིགས་གསོན་པའི་རྩ་བ་ཡིན། དེ་མ་སྦྱོང་གཞན་སྐད་ཐོམ། རང་མི་རིགས་བརླག་པའི་སྔ་ལྟས་ཡིན། ཡ། ཀ་མད་སུམ་ཅུའི་ཕ་སྐད་འདི། མི་རིགས་ཤིག་གི་མཚོན་དོན་ཡིན། བོད་ལ་དགའ་ན་རིག་གནས་སྦྱོང་། མི་རིགས་གསོན་པའི་འགག་རྩ་ཡིན། ཨ་ནི་ད་ལྟ་གོང་ལ་ཡ་ཞུས་པའི་གི་ཁ་ཤས་འདི། ཨ་ནི་ལྷན་རྒྱས་ཚོས་ལོ་གསར་པའི་ནང་ལོགས་ལ་ཡ། ཨ་ནི་རང་གི་ཕ་མེས་ནས་མར་བརྒྱུད་པའི་རིག་གཞུང་དང་སྐད་ཡིག་ཡུལ་གོམས་གཤིས་ལུགས་དང་། ཨ་ནི་སྲོལ་བཟང་འདི་གའི་ཚང་མ་ལོ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱས། གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་གཞིར་བཞག་བྱས་ནས། ཨ་ནི་ག་དུས་ཡིན་ནའི་ཐུགས་ལ་འཇགས་ཡ་དང་། ག་དུས་ཡིན་པ་ཡིན་ནའི་སོ་སོའི་མི་རིགས་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་རྣམ་དཔྱོད་དང་རིག་རྩལ་མཚོན་པའི་གི་ཐོག་ལ་ཡ་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བྱ་བ་ག་རེ་བྱས་པ་ཡིན་ནའི་ཡག་ཐོག་ཡག་བརྩེགས་དང་། གང་བཟང་བཟང་དང་གང་ལེགས་ལེགས་ཅིག་ཡོང་བའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་ལ་ཐུགས་རྗེ་གནང་། ཤ་རུས་གདུང་རྒྱུད་གཅིག་ལ་ཆད་པའི་བོད་མི་ཆོལ་ཁ་གསུམ་པོ། ཉི་ཟླ་སྐར་གསུམ་གྱི་ནམ་མཁའ་འདྲ་བོ་རེད། གཅིག་མེད་ན་མི་མཛེས་ནི་རེད། ཐབ་རྡོ་སུམ་བརྩེགས་ཀྱི་ཐོ་ལོ་འདྲ་བོ་རེད། གཅིག་མེད་ན་མི་འབུར་ནི་རེད། བླ་ཚེ་སྲོག་གསུམ་གྱི་རང་ལུས་འདྲ་བོ་རེད། གཅིག་མེད་ན་མི་འཚོ་ནི་རེད། དེ་ཡིན་དུས་སྐད་ཡིག་ནི་མི་རིགས་འདིའི་བླ་སྲོག་ཡིན་པས་རྒྱུན་འཛིན་ཐུབ་པའི་བཀྲ་ཤིས་ཤོག་ཆིག་སྒྲིལ་ནི་མི་རིགས་འདིའི་སྟོབས་ཤུགས་ཡིན་པས་འཆམ་མཐུན་གནས་པའི་བཀྲ་ཤིས་ཤོག་ཤེས་ཡོན་ནི་མི་རིགས་འདིའི་འོད་སྣང་ཡིན་པས་སྦྱང་བརྩོན་ཐུབ་པའི་བཀྲ་ཤིས་ཤོག་བྱམས་བརྩེ་ནི་མི་རིགས་འདིའི་ཁྱད་ཆོས་ཡིན་པས་ཀུན་ལ་སྙོམས་པའི་བཀྲ་ཤིས་ཤོག་དྲང་བདེན་ནི་མི་རིགས་འདིའི་རང་གཤིས་ཡིན་པས་རྒྱུན་གནས་ཐུབ་པའི་བཀྲ་ཤིས་ཤོག་མདོར་ན་དཔལ་ཕུན་ཚོགས་སྡེ་བཞི་ལྷུན་གྱིས་འགྲུབ་པའི་བཀྲ་ཤིས་བདེ་ལེགས་ཤོག་ང་ཚོ་བཙན་བྱོལ་བོད་མི་ལ་མཚོན་ནས་བཤད་ན། འཛིན་སྐྱོང་བཀའ་ཤག་ནི་དབུ་ཁྲིད་གཙོ་སྐྱོང་ཡིན་པ་ལས་འུར་སློང་འཕྲོ་སྐྱོང་མ་ཡིན་པས་ན། ལས་དོན་ལེགས་འགྲུབ་བྱུང་དང་འབྱུང་བཞིན་པ་ལ་བཀྲ་ཤིས་བདེ་ལེགས་ཞུ། ཁྲིམས་ཁང་ཆེ་ཆུང་ནི་མ་རུངས་གཉའ་གནོན་ཡིན་པ་ལས་མ་རུངས་ཁོག་བཅངས་མ་ཡིན་པས་ན། དྲང་བདེན་གནས་ལུགས་བསྐྱངས་དང་སྐྱོང་བཞིན་པ་ལ་བཀྲ་ཤིས་བདེ་ལེགས་ཞུ། སྤྱི་འཐུས་ལྷན་ཚོགས་ནི་ཁྲིམས་བཟོ་ལྷན་ཁང་ཡིན་པ་ལས་ཆགས་སྡང་བཟོ་གྲྭ་མ་ཡིན་པས་ན། འོས་འགན་བཟང་སྒྲུབ་བྱས་དང་བྱེད་བཞིན་པ་ལ་བཀྲ་ཤིས་བདེ་ལེགས་ཞུ། གྲྭ་ས་དགོན་སྡེ་ཁག་ནི་བོད་ཀྱི་ཤེས་ཡོན་པའི་ལྟེ་གནས་ཡིན་པ་ལས་སྤྱི་ཚོགས་ཕུང་དཀྲུག་གི་གཏེ་བོ་མ་ཡིན་པས་ན། སྤྱི་ཚོགས་ལ་མིག་དཔེ་བཟང་བོ་དང་ཡ་རབས་བཟང་སྤྱོད་ཀྱི་སློབ་གསོ་སྤྲད་དང་སྤྲོད་བཞིན་པ་ལ་བཀྲ་ཤིས་བདེ་ལེགས་ཞུ། སློབ་གྲྭའི་སློབ་མ་ནི་མ་འོངས་མི་རིགས་ཀྱི་སོན་རྩ་ཡིན་པ་ལས་སྐད་ཡིག་ཁྱད་གསོད་ཀྱི་དུག་རྩ་མ་ཡིན་པས་ན། གནའ་དེང་གི་རིག་གནས་སྤྱི་དང་ཁྱད་པར་རང་གི་སྐད་ཡིག་རིག་གཞུང་ལ་ཧུར་བརྩོན་བྱས་དང་བྱེད་བཞིན་པ་ལ་བཀྲ་ཤིས་བདེ་ལེགས་ཞུ། མི་དམངས་མང་ཚོགས་ནི་དམངས་གཙོའི་ཁེ་དབང་ལོངས་སྤྱོད་བྱེད་མཁན་ཡིན་པ་ལས་དམངས་གཙོའི་ཁེ་དབང་ལོག་སྤྱོད་བྱེད་མཁན་མ་ཡིན་པས་ན། རང་འགན་རང་ལེན་བྱས་དང་བྱེད་བཞིན་པ་ལ་བཀྲ་ཤིས་བདེ་ལེགས་ཞུ། ཁྱད་པར་དུ་འཛམ་གླིང་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འགྲོ་བ་ལྷ་དང་བཅས་པའི་མ་འདྲེས་པའི་མཛའ་བཤེས་ཆེན་པོ། བོད་གངས་ཅན་སྣོད་བཅུད་བསྟན་སྲིད་མི་རིགས་རིག་གཞུང་དང་བཅས་པའི་བླ་ན་མེད་པའི་དབུ་ཁྲིད་དང་ཚབ་མཚོན་ཉག་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་ཚེ་བསྐལ་པ་རྒྱ་མཚོའི་བར་དུ་བརྟན་ཅིང་ཐུགས་ཀྱི་བཞེད་དོན་ཐམས་ཅད་འགག་མེད་ཡིད་བཞིན་དུ་འགྲུབ་ནས། བཀྲ་ཤིས་བདེ་ལེགས་ཤོག།